རྣམ་པ་ཚོ་དེ་འདི་ང་ཚོ་འགོ་འཛིན་རེད། དེ་ནས་དེ་རིང་གི་འཆད་ཁྲིད་དེ་ང་ཚོའི་འཆད་ཁྲིད་དམིགས་བསལ་བ་ཟིག་རེད། དེ་ནས་དམ་པའི་ཆོས་གི་ནང་ན་གསུངས་པའི་དེ་གི་འཇིག་རྟེན་གྱི་རྣམ་གཞག་དང་། དེ་འཕྲོ་ཚེ་སྲོག་གི་རྣམ་གཞག་ད་དེ་ལ་སོགས་པ་དང་། དེ་ནས་ཁ་རྩང་དེ་རིང་གི་དེ་གི་རིག་པ་གསར་བ་ཚན་རིག་གི་དེ་ནས་མཐོང་བའི་དེ་གི་རིག་པ་གཉིས་ཀའི་བར་ལ་དེ་གི་ད་སྐབས་སྐབས་སུ་ནི་ཡང་དེ་གི་གཉིས་ཀ་གཅིག་པ་འདྲ་བོ་རེད། དེ་ནས་སྐབས་སྐབས་སུ་ནི་ཡང་གཉིས་ཀ་འགལ་བ་ཆེན་པོ་འདྲ་བོ་རེད་འགྱོ། དེ་ནས་དེ་གི་ཡང་སྐབས་སྐབས་སུ་ནི་ཡང་དེ་གི་ཅིག་གཅིག་པོ་ནི་དེ་གི་ད་ནང་ལ་གསལ་བོ་ཡོད། གཅིག་པོ་ནང་ལ་ནི་ཅང་མེད་པ། དེ་འདྲའི་འདྲ་བོ་མང་པོ་ཟིག་དེ་གི་རེད། དེ་འདི་ད་ང་ཚོ་དཔེ་ཆ་བ་ཟིག་ལ་བསམ་བློ་བཏང་ན་དེ་ཡག་པོ་གོ་དགོས་ས་རེད་དེ་གི་བསམ་གི། ངས་བསམ་ན། དེའི་ནང་ལ་ཡོད་པའི་དེ་གི་འདྲ་ས་གང་ཡིན། མི་འདྲ་ས་གང་ཡིན། དེ་ནས་དེ་ཚོ་ཐམས་ཅད་པོ་ཡག་པོ་ཟིག་གོ་རྒྱུ་དེ་གལ་ཆེན་པོ་རེད། རྒྱུས་ལོན་ཟིག་དགོས་ཚང་མ་གི། དེ་ནས་དེ་ཡང་ཁ་ཤས་ཁ་ཤས་དེ་གི་ད་དཔེར་ན་ནང་པ་གི་དེ་གི་གསུངས་པ་དེ་ཚོ་དང་ཡང་ཅིག་དེ་གི་ཧ་ར་རྣམ་པ་སྒོ་ནས་བལྟས་ན་འགལ་བ་འདྲ་འདྲ། ཡང་དོན་གི་ཐོག་ནས་ཡང་འགྲེལ་བཤད་རྒྱབ་ལུགས་ཡག་པོ་དེ་གི་ཤེས་ན་ཡང་འགལ་བ་མེད་པ། འོ་དེ་གི་དེ་འདྲའི་ཡང་དེ་གི་འདུག་དེ་ཚོ་ཚང་མ་ལ་དེ་གི་མཁན་པོ་རྣམས་གི་ཞིབ་ཆ་ཟིག་དེ་གི་ཐོན་ན་དེ་གི་ཡག་པོ་ཡིན་ས་རེད་བསམ། དེ་ནས་ངས་ད་ང་ཚོ་དེ་གི་ནང་པ་གི་དེ་གི་སློབ་གཉེར་བ་སུ་དང་སུ་ཟིག་ཡིན་ན་དེ་གི་ད་འདིའི་ཐད་འདི་ལ་ད་ང་ཚོ་གྲུབ་མཐའ་གི་དེ་གི་ཁྱད་པར་བྱེད་རྒྱུ་ཅིག་ཡོད་མ་རེད། གཞན་པ་ཚོ་དེ་གི་དཔེར་ན་དེ་གི་ད་ཅིག་ས་སྐྱ་གི་ཁས་ལེན་ན་དེ་གི་དགེ་ལུགས་གི་ཁས་མི་ལེན། དགེ་ལུགས་གི་ཁས་ལེན་ན་རྙིང་མ་གི་ཁས་མི་ལེན། རང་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 ལ་འདྲ་མི་འདྲ་མང་པོ་ཟེར་གྱི་འདུག་ག་ད་ཡིན་ན་ད་འདི་གནད་དོན་འདིའི་ཐོག་ལ་ཐུག་དུས་ཚང་མ་ལ་དེ་ནས་དེ་གི་ད་སྔར་ནས་དེ་གི་མཁས་པ་རྣམས་ཀྱིས་གསུངས་བཞག་ཡོད་ཀྱི་དེ་འདྲ་ཟིག་ཅང་ཡོད་ནི་མ་རེད། ཚང་མ་ད་གསར་བ་རེད། དེ་འདྲ་ཡིན་དུས་དེ་གི་ད་ང་ཚོ་བོད་གངས་ཅན་གྱི་དེ་གི་ནང་ཆོས་ཀྱི་སློབ་གཉེར་པ་ཚང་མ་གི་དེ་གི་དེ་ནས་མཉམ་དུ་དེ་གི་ད་བསམ་བློ་གཏང་དགོས་ཀྱི་དེ་འདྲ་ཟིག་རེད། ད་གཞན་པ་ཟིག་དང་མི་འདྲ། དེ་ནས་གཞན་པ་གཞུང་བཀའ་པོད་ལྔ་ཡིན་ན་རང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 ་ལ་འཛིན་མཚམས་ཡོད། རང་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 ལ་ལྟ་ཚུལ་ཡོད། དེ་མང་པོ་ཡོད་ནི་རེད། འདིའི་ཐད་ལ་ད་ང་ཚོ་ལ་འཛིན་མཚམས་དང་ལྟ་ཚུལ་ད་དེ་ཚོ་ཚང་མ་གསར་གི་ཚང་མ་གི་འདང་བརྒྱབ་ནས་དེ་ནས་འགྲོ་རྒྱུ་མ་གཏོགས་པ། འཛིན་མཚམས་རྙིང་བ་དང་དེ་ནས་བཤད་ལུགས་རྙིང་བ་དང་དེ་ཚོ་གཅིག་གཅིག་ཡོང་ནི་མ་རེད། དེ་རེད། དེ་ནས་ཡང་འདིའི་སྐོར་དེ་ལ་ནི་དེ་ཚང་མ་གི་དེ་ཅིག་འགྲེལ་བཤད་རྒྱབ་ལུགས་དང་། དེ་ནས་ཅིག་དེ་ཚོ་དེ་ཡིན་ན་མ་གོ་བ་ལེན་ལུགས་ཀྱི་ཐོག་ནས་གཟབ་གཟབ་ཟིག་ཚང་མ་གི་དེ་ནས་བཤད་དགོས་མ་གཏོགས་པ། དོ་སྣང་མ་བྱས་ན། ད་དཔེར་ན་ང་ཞིག་གི་ཉི་མ་ལྔ་མཆོད་ཙིག་གི་དེ་ནས་དེ་གི་ད་མུ་སྟེགས་པའི་གྲུབ་མཐའ་ད་དེ་ཚོ་ནང་ལ་ཡོད་པ་དེ་ཚོ་ལ་ནི་ཧ་ལས་པ་གི་དོ་སྣང་བྱས་ནས་ཅིག་དགག་བཞག་སྤང་གསུམ་མང་པོ་ཟིག་དེ་བྱས་ནི་རེད། ད་བྱས་ནའང་ད་དེ་ཚོ་སྐོར་དུ་ད་ལྟ་དེ་གི་ཤུགས་རྐྱེན་ཆེ་པོ་དེ་ནས་དེ་གི་མེད་པ་རེད་ཚར་ཟིག་དེ་ཡིན་དུས་དེ་ཚོའི་དེ་གི་གྲུབ་མཐའ་སྐོར་ལ་གསལ་བོ་ཟིག་དེ་ནས་འགྲེལ་བཤད་རྒྱབ་ཀྱི་ཡོད་ན་ཆོག་ས་རེད། མེད་ནའང་ཅང་ཆེ་བོ་ཆེ་བོ་ཟིག་གི་ཤུགས་རྐྱེན་ཆེན་པོ་ཡོད་ས་མ་རེད། དེ་ནས་དེ་གི་ད་ད་ལྟ་གི་དེ་ནས་རིག་པ་གསར་བ་འདི་ཚོ་ཡིན་ན་ནི་ཡང་ཤུགས་རྐྱེན་ཧ་ལས་པ་ཆེན་པོ་རེད། དེ་གི་ད་སློབ་གྲྭ་ད་འདི་ཚོ་ཚང་མ་གི་ནང་ལ་དེ་ནས་སླེབས་ཡོད་ནི་རེད། དེ་ནས་དེ་ཡིན་དུས་དེང་སང་གི་དེ་ནས་མི་ཟིག་ཡིན་ན། དཔེར་ན་དེ་གི་ད་སློབ་གྲྭ་གི་ནང་ལ་དེ་གི་ད་འགྲོ་མ་མྱོང་ནི་ཕལ་ཆེར་དེ་ནས་དེ་གི་ད་ཉུང་ཉུང་རེད། ད་གྲོང་ཁྱེར་གི་ནང་ལ་ཡོད་ནི་ཟིག་ན་དེ་ལས་ཀྱང་དེ་གི་སྤྱིར་བཏང་ད་སློབ་གྲྭ་ནང་ལ་འགྲོ་སླེབས་མྱོང་ད་སློབ་གྲྭ་ཆེན་མོ་གི་ནང་ནས་ཐོན་ནི་ཕལ་ཆེར་དེ་འདྲའི་ཏག་ཏག་རེད། དེ་འདྲའི་ཡིན་དུས་དེ་གི་མི་དེ་ཚོ་གི་ནི་ཡང་འདི་ཚོའི་སྐོར་བ་དེ་ནི་ཡང་དེ་གི་ད་རིག་པ་གསར་བ་ཚན་རིག་གི་དེ་ནས་དེ་གི་སྐོར་དེ་ཚོ་ནི་ཡང་ཕལ་ཆེར་ཟིག་དེ་ནས་ཤེས་གི་རེད། ཡིན་ན་ཡང་དེའི་ཐོག་ལ་ནང་ཆོས་གི་ནི་ཆི་ཟེར་གི་ཡོད་ནི་དེ་ནི་ཡང་ཁོང་ཚོ་ཡང་ཅང་ཧ་གོ་ནི་མ་རེད། དོ་སྣང་བྱས་ཡོད་ཀྱི་མ་རེད། དོ་སྣང་བྱས་ཡོད་ནའང་ཅང་དེ་ནས་ཧ་གོ་མི་ཤེས། ད་ཡིན་ན་ད་ནི་དེ་གི་ཡང་ཁོ་ཚོ་དེ་གི་སེམས་ཟིག་ལ་ཆི་ཟིག་ཡོད་ནི་རེད་ཟེར་ན། ཅིག་ནང་ཆོས་གི་དེ་ནས་གསུངས་པ་དེ་དང་ནི་དེ་གི་འདིའི་ཚན་རིག་གི་བཤད་པ་དེ་གཉིས་དེ་ནས་མི་མཐུན་པ་ཡིན་པ། མི་མཐུན་པ་མང་པོ་ཟིག་ཡོད་པ་དེ་ཧ་གོ། དེ་ནས་དེ་གི་འགྲེལ་བཤད་རྒྱབ་ལུགས་དེ་ཅང་ཧ་མ་གོ། དེ་འདྲའི་བྱས་ཡོང་དུས་དེ་ནས་དེ་གི་ད་ནང་ཆོས་གི་དེ་གི་གསུང་རྒྱུ་དེ་ཚོ་ཚང་མ་དེ་གི་ཅིག་ཚན་རིག་དང་འགལ་བ། དེ་ནས་ཚན་རིག་གི་བཤད་རྒྱུ་དེ་བདེན་པ། ནང་ཆོས་གི་བཤད་པ་དེ་རྫུན་པ། དེ་འདྲའི་འདྲ་བོ་ཡིན་སྣང་དེ་ནས་སྐྱེ་འདུག་མཁན་གི་མྱི་དེ་ཡང་ཅིག་ཧ་ལས་པ་དེ་གི་ཁ་གི་མ་ཟེར་ན་དོན་གི་ཐོག་ལ་མང་པོ་འདྲ་བོ་ཡོད་འདྲ། དེ་ནས་ཡང་དེ་མོ་གི་དེ་གི་བསམ་བློ་ཟིག་ཡོད་པའི་རྒྱུ་མཚན་འདི་ཅི་རེད་ཟེར་ན། ནུབ་ཕྱོགས་ལ་དེ་གི་ཡེ་ཤུ་ཆོས་ལུགས་དང་། དེ་ནས་གནམ་བདག་ཆོས་ལུགས། ད་གནམ་བདག་ཆོས་ལུགས་དང་ཡེ་ཤུ་ཆོས་ལུགས་ཟེར་གྱི་དེ་གཉིས་ཀ་ཕུག་ཏུ་གཅིག་རེད་ད། དེ་ནས་དེའི་ནང་ནས་མར་སྐྱེས་ཡོང་ནི་འདྲ་བོ་ཟིག་དེ་ནས་ཁོ་ཚོ་གི་དེ་ནས་དེ་གི་ད་ལོ་400 500གི་དེ་གི་གོང་ལ་དེ་ནས་ཚན་རིག་པ་དང་ཁོ་ཚོ་གི་ལྟ་བ་མ་མཐུན། དེ་ནས་དེའི་སྐབས་སུ་དེ་གི་ནུབ་ཕྱོགས་ལ་ད་ཧ་ལས་པ་གི་དེ་གི་དེ་ཡེ་ཤུ་ཆོས་ལུགས་གནམ་བདག་ཆོས་ལུགས་ཀྱི་དེ་ཆོས་ལུགས་ཀྱི་དེ་གི་ཤུགས་རྐྱེན་འདི་ དབང་ཆ་དང་དེ་དབང་ཤུགས་དེ་ཚོ་ཧ་ལས་པ་ཆེན་པོ་ཡིན་པའི་སྐབས་རེད། དེ་འདྲ་ཡིན་དུས་དེ་གི་ད་ཁོང་ཚོ་གི་དབང་ཤུགས་ལ་བརྟེན་ནས་དེ་ནས་དེ་གི་ཆི་ཟིག་བྱས་ནི་རེད་ཟེར་ན། ཚན་རིག་པ་མང་པོ་དེ་ས་མཐའ་ལ་སྤྱུགས། དེ་ནས་ཡང་ཚན་རིག་པ་ཁ་ཤས་དེ་ནས་གསོན་གསོན་ལ་དེ་ནས་མེ་ལ་དེ་གི་སྲེག་དེ་གི་དེ་འདྲ་བྱས་ནས་དེ་གི་ད་ལས་ཀ་མང་བོ་ཟིག་དེ་ནས་ལས་ཀ་སྡུག་སྡུག་དེ་འདྲ་མང་བོ་ཟིག་དེ་གི་ལས་ནི་རེད་དེ། དེ་ཁོ་ཚོ་དེ་གི་ཡིན་ན་ད་ཁོ་ཚོ་གི་དེ་ཟེར་གྱི་མང་བོ་ཟིག་དེ་ལ་རིགས་པ་གི་སྒྲུབ་བྱེད་ཅང་ཡོད་མ་རེད། དེ་གི་ད་ཁོ་རང་ཚོ་ཟེར་ནི་ཡིན་ན་འཇིག་རྟེན་གི་ད་རེས་འདི། འཇིག་རྟེན་བྱེད་པ་པོ་གི་དེ་ནས་བྱས་བཞག་ནི་རེད་ཟེར་དེ་ཟེར་འོང་རེད། དེ་སྒྲུབ་བྱེད་ཅང་མེད། གཞན་པ་ཚོ་གི་དེ་དང་མ་མཐུན་པ་ཟིག་རིགས་ལུང་རིགས་པ་གི་སྒྲུབ་བྱེད་མང་པོ་བཀོད་ཡོང་དུས་དེ་ནས་དེའི་སྐབས་སུ་ད་ཆོས་ཚོགས་ཁོ་ཚོ་གི་ཆོས་ལུགས་དེ་དབང་ཤུགས་དེ་གི་ཆེ་བོ་ཡིན་དུས་དེ་ནས་ཚན་རིག་པ་གསར་བུ་ཡོང་ནས་དེ་གི་ལོ་གསུམ་གི་བར་དུ་དེ་ནས་དེ་གི་ད་བཙོན་ལ་བཅུག་ཉི་མ་རེ་རེ་བཞིན་དུ་དེ་གི་ཇག་པ་རྣམ་པ་སྣ་ཚོགས་པ་དེ་གི་བྱེད་སྐབས་ཤིག་དེ་འདྲ་ཞིག་དེ་ལ་ལ་དེ་གི་ད་མེ་ནང་ལ་སྲེག་ད་དེ་འདྲ་གི་མང་བོ་ཟིག་དེ་གི་བྱས་བཞག་ཅི་དེ་འཛམ་བུ་གླིང་གི་ཚང་མ་གི་ཧ་གོ་འདྲ། དེ་གོ་དུས་ཚང་མ་གི་སུ་ཟིག་གི་བསམ་ན་ད་ཆོས་ལུགས་དང་ཚན་རིག་གཉིས་ཀ་ཐུག་སོང་ན་དེ་གི་དེ་འདྲ་བོ་ཟིག་ཡིན་བསམ་ནས་ཚང་མས་ཤུགས་རྐྱེན་དེ་འདྲ་ཟིག་ཡོད་ཁ། ཚང་མ་ལ་དེ་མོ་ཟིག་ཡོད་འདྲ། ཡིན་ནའང་ནང་ཆོས་དང་ཚན་རིག་གཉིས་ཀ་ད་སྔ་དེ་འདྲ་གི་སྒོ་ནས་ཅང་ཐུག་མྱོང་ནི་མ་རེད། དེ་གི་དེ་ཡིན་ན་དངོས་གནས་དྲང་གནས་ཐུག་ན་དེ་རིགས་པ་གི་སྒོ་ནས་དེ་གི་ད་ནང་ཆོས་འདྲ་ཟིག་ཡིན་ན་བཤད་ལུགས་མང་པོ་ཡོད་གི། དེ་ཡིན་དུས་དེ། ཚན་རིག་པ་གཅིག་ནས་གཅིག་མྱེ་ནང་སྲེག་དགོས་གི་མ་རེད། དེ་ས་མཐའ་བྱེད་དགོས་གི་མ་རེད། བཙོན་ལ་བཅུག་ནས་ཇག་པ་བྱེད་ག་འཇུག་དགོས་གི་མ་རེད། གང་གཅིག་གཅིག་མི་དགོས་གི། དེ་རིགས་པ་གི་སྒོ་ནས་བཤད་སོང་ན་བཤད་ལུགས་ཡང་དག་པ་ཡོད། དེ་ནས་ཕལ་ཆེ་བ་དེ་ད་རུང་དེ་ནས་ནང་ཆོས་གི་ནི་དེ་གི་ད་གསལ་བྱེད་ད་ནི་བདེན་དཔང་ལྟ་བུ་དེ་འདྲ་གི་དེ་ནས་རེད། དེ་ལྟ་བུ་གི་དེ་འདྲ་ཟིག་རེད། དེ་ཡིན་དུས་དེ་ཚང་མ་གི་དེ་ནས་ཧ་ཡག་པོ་ཟིག་དེ་གོ་ན་དེ་གི་དེ་ཡག་པོ་ཡིན་ས་རེད་བསམ་གི། དེ་གི་ད་རིང་ངས་ཟེར་གྱི་དེ་ཡིན། ད་ལྟ་ཡིན་ན་འདི་རིགས་པ་འདི་ཚང་མ་ལ་དེ་གི་ད་ཤུགས་རྐྱེན་ཆེན་པོ་ཡིན་དུས་དེ་ནས་དེ་གི་འདི་སུ་ཟིག་གི་ཡིན་ན་དེ་གི་ད་འདི་ཚན་རིག་དང་མི་མཐུན་པ་ཟིག་ཡིན་དུས་ཅིག་དེ་གི་ད་མི་མཐུན་པ་དེ་ཡིན་ཚར་དུས་དེ་ནས་དེ་ཅིག་ད་ཅིག་སྐྱོན་ཅན་ཡིན་གྱི་འདྲ། ད་ཆོས་ལུགས་དེ་ཚང་མ་དེ་དང་མི་མཐུན་པ་ཡིན་གྱི་འདྲ་བོ་དེ་འདྲའི་ཟིག་གི་དེ་གི་ད་བསམ་ཚུལ་དེ་ཡོད་ནི་རེད། དེ་གི་དེ་ཁྱད་པར་དུ་དེ་གི་ད་དེ་སློབ་ཆུང་སློབ་འབྲིང་དེ་སོགས་ནང་ལ་ཁྱད་པར་སློབ་འབྲིང་གི་ནང་ལ་སླེབས་ཡོང་དུས་འདིའི་སྐོར་དུ་མང་པོ་བཤད་ནི་རེད། དེ་བཤད་པའི་སྐབས་སུ་ད་དེའི་སྐབས་སུ་ན་ད་དངོས་གཙོ་རིང་ལུགས་ཀྱི་དེ་གི་ད་དེའི་སློབ་གསོ་དེ་འདྲའི་གི་སློབ་གྲྭ་ཟིག་གི་ནང་གི་ཡོང་ནི་ཟིག་དེ་ཡང་ཆེད་དུ་ནི་དེ་གི་ད་སྐྱོན་འགྲེལ་ཏག་ཏག་བྱས་ནས་དེ་གི་ད་འདྲ་མི་འདྲ་སྣ་ཚོགས་པ་བྱས་ནས་བཤད་གི་ཡོང་འདྲ། དེ་ཡིན་དུས་དེ་ནས་དེ་གི་ད་ང་ཚོ་རང་རང་གི་ནི་དེ་གི་ཡག་པོ་ཟིག་དེ་ནས་དེ་གི་འདི་མི་འདྲ་ས་གི་མཚམས་དེ་ཚོ་ཡག་པོ་ཟིག་གོ་རྒྱུ་དང་། དེ་ནས་མི་འདྲ་ས་དེ་ཚོ་ཡིན་ན་ང་ཚོ་རང་གི་ནི་དེ་གི་འགྲེལ་བཤད་ཡག་པོ་ཟིག་རྒྱབ་ཤེས་རྒྱུ། དེར་དགོས་འདྲེ་དང་མ་ཡིག་ཟིག་གི་ཁ་ཏག་ཏག་ཉན་ནས་མ་ཡིག་ཞིག་གི་ཆི་ཟིག་ལྟ་འདི་དགོས་དུས་དེ་གཞན་པ་ཚོ་འགྲེལ་བཤད་ཕྱིན་ཅི་ལོག་པ་ཏག་ཏག་རྒྱབ་ནས་ཡོང་ག་དེ་རྣམ་པ་ན་འགྲེལ་བཤད་ཕྱིན་ཅི་ལོག་པ་ཏག་ཏག་རྒྱབ་ཡོང་དུས་དེ་ནི་ང་ཚོས་དེ་གི་ཅིག་རེད་ཟེར་མི་ཤེས་མ་རེད་ཟེར་མི་ཤེས། དེ་གི་ད་དོན་གི་ཐོག་ནས་དང་དུ་ལེན་ཆོག་རྒྱུ་དེ་འདྲ་རེད་སོང་ན་དེ་གི་ཡག་པོ་ཟིག་མ་རེད་ཟེར། དེ་ནི་དེའི་རྒྱུ་མཚན་གྱིས་ད་འདིའི་སྐོར་དེ་ལ་དེ་གི་འཛིན་མཚམས་ཁ་ཤས་ཁ་ཤས་ཟིག་འདུག་ནི་དེ་ཡིན་ན་དེ་ཚོ་དེ་ཡག་པོ་ཟིག་ཟེར་ཤེས་ན་བསམ་གི། དེ་ནས་ད་དེའི་ཞོར་ལ་མ་རེད་དེ་གི་རིམ་པ་བཞིན་དུ་དེ་གི་ད་ང་ཚོ་བཤད་དེ་འགྱོ་རེད། དེ་གི་ནང་བསྟན་དང་ཚན་རིག་གི་རིག་པའི་འཛིན་མཚམས་འགའ་ཞིག་ཟེར། དེ་ནས་ཆོས་ཀྱི་འཁོར་ལོ་འདི་ད་ང་ཚོ་འཛམ་བུ་གླིང་གི་ཐོག་ལ་དེ་ནས་ནང་བསྟན་གི་དེ་ནས་མཚོན་བྱེད་རེད། དེ་ནས་དེའི་ཟུར་ལ་ཡོད་ཀྱི་དེ་དེ་ནས་དེ་གི་ད་ཕྲ་བའི་འཇིག་རྟེན་གི་ནང་གི་རྡུལ་ཕྲན་གི་མཐའ་ཁ་ལ་དེ་ནས་གློག་རྡུལ་གི་སྐོར་ར་རྒྱབ་གི་ཡོད་ནི་དེ་མོ་གི་ཟེར། འདི་གང་དང་གང་ན་ཡོད་ནའང་ཚན་རིག་གི་དེ་ལག་རྩལ་གི་མཚོན་བྱེད་རེད། འོ་དེ་འདྲའི་ཟིག་བྱས་ནས་དེ་གི་ད་ཐོག་མར་ང་ཚོ་ནང་བསྟན་དང་ཚན་རིག་གི་དེ་ནས་རིག་པ་གཉིས་ཀྱི་རིག་པའི་འཛིན་མཚམས་ཆུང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 ་ཁ་ཤས་ཟིག་དེ་ནས་དེ་གི་འདིའི་ནང་ནས་ཚང་མ་གི་ཅིག་དེ་ནས་རྒྱུས་ལོན་ཟིག་བྱས་ན་ཟེར། ད་དེ་རྒྱུས་ལོན་བྱེད་ཀྱི་དེ་གང་རེད་ཟེར་ན་དེ་ནས་གཅིག་ཏུ་དེ་ནས་དེ་གི་ཕྱི་འཇིག་རྟེན་གྱི་ཆགས་ཚུལ་རེད། དེའི་སྐོར་ལ་ཅིག་མི་འགྲིག་ས་ཟེར་དགོས་ན་འདྲ། མི་མཚུངས་ས་དེ་ཡང་མང་པོ་ཟིག་ཡོད་ནི་རེད། དུས་ཚོད་ཀྱི་ཐོག་ནས་མི་མཚུངས་ས། དེ་གི་ད་འཇིག་རྟེན་གྱི་ཆགས་ཚུལ་གྱི་དབྱིབས་ཀྱི་ཐོག་ནས་མི་མང་བོ་ཟིག་ཡོད་ནི་རེད། དེ་ལྟ་ཀྱི། དེ་ནས་ནང་ཚེ་སྲོག་གི་བྱུང་ཚུལ། ད་ནང་ཚེ་སྲོག་གི་བྱུང་ཚུལ་ཆི་འདྲ་དེ་བྱུང་ནི་རེད། དེ་གི་ད་ང་ཚོ་ནང་པ་གི་ཚེ་སྲོག་ཆི་འདྲ་བྱུང་ཟེར་གི་དེ་ཚང་མ་གི་མཁྱེན་བཞིན་པ་རེད། དེ་ནས་ཚན་རིག་པ་གི་ག་འདྲ་ཟེར་གི། ད་ནང་ཚེ་སྲོག་གི་བྱུང་ཚུལ་རེད། དེ་ནས་གསང་བ་སེམས་ཀྱི་གནས་ཚུལ་རེད། ད་གསང་བ་སེམས་ཀྱི་གནས་ཚུལ་ལ་ཐོན་དུས་ད། ཚན་རིག་གི་ཕྱོགས་ལ་ཆེན་པོ་བཤད་ཡོང་རྒྱུ་ཡོད་མ་རེད། ད་ཡང་ཡིན་ན་ཁོ་ཚོ་རང་རང་གི་འདོད་ལུགས་ལྟར་དེ་ཡང་ཅིག་འདྲ་མི་འདྲ་མང་པོ་ཟེར་གྱི་ཡོད་ནི་རེད་ད། དེ་འདྲ་ཡིན་དུས་ད་དེ་ལྟ་བུ་ད་ཕྱི་ཆེ་ས་ནས་ད་དེ་འདྲ་གསུམ་གི་ཐོག་ནས་བཤད་ཡོང་ན་ད་ཕལ་ཆེར་དེ་ནས་ངས་ལྟ་ན་ད་ནམ་རྒྱུན་ད་མི་འདྲ་ས་ད་དེ་ཚོའི་སྐོར་བ་ད་འདི་གསུམ་གྱི་ཐོག་ནས་མང་པོ་ཟིག་ད་ཡོད་ནི་རེད། གསུམ་པོ་དེའི་ཐོག་ནས་མི་འདྲ་ས་ད་དེ་ཚོ་དེ་ཡག་པོ་ཟིག་དེ་ནས་ཤེས་སོང་ན་དེ་ནས་གནད་འགག་ཆེ་ཤོས་ཆེ་ཤོས་དེ་བྱ་ག་ཕལ་ཆེར་ཤེས་ཡོང་ནི་རེད་ད། དེ་ནས་སྤྱིར་བཏང་ཚན་རིག་ཟེར་ན་དེ་ག་ཅི་ཧ་ལས་པ་གི་ཞིབ་ཆ་ད་དེ་འདྲ་ཡིན་ནི་རེད་ད། ཚན་རིག་པ་ཁོ་རང་ཚོ་གི་ཡིན་ན་རང་རང་སོ་སོ་གི་དེ་ག་ ཆེད་ལས་དེ་གང་ཡིན་ན་དེ་མ་གཏོགས་པ་གཞན་པ་ཅང་ཤེས་ནི་མ་རེད། དེ་ཕྲ་ཞིང་ཞིབ་པ་ཡིན་ནི་རེད། དེ་ཚོའི་སྐོར་དེ་ད་ཅང་ང་ཅག་གིས་ཤེས་དགོས་ནི་ཡང་མ་རེད། ང་ཚོ་དང་འབྲེལ་བ་གཅིག་གཅིག་ཟིག་ཡོད་ནི་མ་རེད། དེ་འགྲིག་རེད། ད་ང་ཚོ་ནང་ཆོས་དང་འབྲེལ་བ་ཡོད་འདུག་ཀྱི་དེ་ད་འདི་ཚོའི་སྐོར་ཁ་ཤས་ཟིག་རེད། ཁ་ཤས་སྐོར་དེ་དེ་ཡག་པོ་ཟིག་ཤེས་ན་དེ་ཧ་ལས་པ་ཡིན་ནི་རེད། དེ་ཚན་རིག་པ་མང་པོ་ཟིག་དེ་ཆི་རེད་ཟེར་ན་ད་ཁོ་ཚོ་རང་རང་གི་དེ་ཆེད་ལས་དེ་གང་ཡིན་ན་དེའི་ཐོག་ལ་ཧ་ལས་པ་གི་དེ་ནི་མཁས་པ་ཡིན་ནི་དེ། ད་ཡིན་ནའང་དེ་གཅིག་པོ་དེ་མ་གཏོགས་པ་གཞན་གཅིག་དེ་གི་ད་རེད་ད། ཤེས་བྱ་གཞན་པ་སྐོར་དུ་ཅང་འདང་རྒྱག་གི་མེད་ནི་ཅང་ཤེས་ཡང་མི་ཤེས་ནི། དེ་མོའི་སྐོར་དུ་ཡང་དག་ཧ་ལས་པ་དག་མང་བོ་ཡོད་ནི་རེད། ཡིན་ནའང་ཁོ་ཚོ་ཚང་མ་ཡང་མགོ་ཧ་ལས་པ་མཁྲེགས་པོ་གཞན་པ་གཅིག་གཅིག་དག་ལས་སླ་པོ་ཟིག་གི་ཁས་མི་ལེན་མཁན་གི་མྱི་དེ་འདྲའི་ཏག་ཏག་ཡིན་ནི། ད་དེ་འདྲ་ཡིན་དུས་དེ་མོ་གསུམ་གི་ཐོག་ནས་བཤད་ཡོང་ན་ཕལ་ཆེར་འགྲིག་ས་རེད་ཟེར། དག་དེའི་ཐོག་ནས་གཅིག་བལྟས་ན། དེ་ནས་དེ་གཅིག་གི་ནང་ནས་ད་དང་པོ་དེ་ལ་དག་ཕྱི་འཇིག་རྟེན་གྱི་ཆགས་ཚུལ་འདི་ལ་སྤྱིར་བཏང་དག་རགས་པའི་འཇིག་རྟེན་དང་དག་ཕྲ་བའི་འཇིག་རྟེན་ཟེར་ནས་དག་ཕྲ་རགས་ཀྱི་འཇིག་རྟེན་གཉིས་ཡོད་རེད། དག་ཕྲ་རགས་ཀྱི་འཇིག་རྟེན་གཉིས། དེ་ནས་ཕྲ་རགས་ཀྱི་འཇིག་རྟེན་གཉིས་པོ་དེ་ཕལ་ཆེར་ཟིག་དེ་དག་ད་མིག་གིས་རིག་མི་རིག་གི་དོན་དག་རེད། ཤ་ཡི་མིག་གིས་མཐོང་བ་དེ་ཚོ་མཐོང་རྒྱུ་དེ་ཚོ་ཡན་ཆོད་དུ་ཆེ་འབྲིང་ཆུང་ཆུང་ཟིག་ཡིན་ནའང་རགས་པའི་འཇིག་རྟེན་ཟེར་བ་ནི་རེད། དག་དེ་ནས་ཤ་ཡི་མིག་གིས་རྩ་བ་ནས་མཐོང་མི་ཐུབ་ཀྱི་དག་གཞན་པ་གི་དེ་ནས་དག་ཆེ་ཕྲ་མཐོང་ཆེ་ཤེལ་གྱིས་མཐོང་ལྟ་དགོས་ཀྱི་དེ་མོའི་སྐོར་དེ་ལ་དེ་ནས་ཕྲ་བའི་འཇིག་རྟེན་ཟེར། ཁོ་ཚོས་དག་ཕྲ་དང་རགས་གི་ས་མཚམས་འདི་དེ་མོ་ཟིག་ལ་འཇོག་གོ་ནི་རེད། ད་ང་ཚོ་དེ་དཔེ་ཆ་གི་ནང་ཡིན་ལ་ཕྲ་དང་རགས་ལ་ད་འཛིན་མཚམས་ཀྱི་སྐོར་དུ་མང་བོ་ཟིག་ཡོད་ནི་རེད། ཁོང་ཅག་གིས་ཕྲ་དང་རགས་གི་དེ་ནས་དག་འཛིན་མཚམས་འདི་དེ་མོ་ཟིག་རེད། ད་ཤ་ཡི་མིག་གིས་ཐད་ཀར་བལྟས་ན་མཐོང་ཐུབ་དང་མི་ཐུབ་གི། མཐོང་ཐུབ་པའི་འཇིག་རྟེན་གཅིག་དང་མཐོང་མི་ཐུབ་པའི་འཇིག་རྟེན་གཅིག་འཇིག་རྟེན་གཉིས་ཡོད་ནི་ནང་ནས་མཐོང་ཐུབ་པ་དེའི་སྐོར་དུ་དེ་ད་ཤ་ཡི་མིག་གིས་མཐོང་ཐུབ་རྒྱུ་ཟིག་ཡིན་དུས་དེ་ཆེ་འདྲ་འདྲའི་ཆུང་ཆུང་ཟིག་ཡིན་ན་ཉི་ཟེར་གྱི་རྡུལ་ལྟ་བུ་ཡིན་ནའང་རགས་པའི་འཇིག་རྟེན་གྱི་ནང་ལ་འཇོག་གོ་ནི་རེད། དེ་ནས་ཤ་ཡི་མིག་གིས་དག་མཐོང་མི་ཐུབ་ཀྱི་སྐོར་བ་དེ་ཚོ་དེ་ནས་ཕྲ་བའི་འཇིག་རྟེན་ཟེར་ནས་ད་ནི་དེ་འདྲའི་འཇོག་གོ་ནི་རེད། ད་དེ་འདྲའི་གི་དེ་གཉིས་ཡོད་གི། ད་དེ་འདྲའི་གཉིས་ཡོད་དུས་དག་ད་དང་པོ་ང་ཚོ་གང་ལ་ལྟ་དགོས་ཟེར་ན་མུ་མཐའ་མེད་པའི་འཇིག་རྟེན་གྱི་ཁམས་ཟེར་གྱི་དག་ད་འདི་ལ་དག་ཐོག་མར་དག་འདི་ལ་དེ་ནས་དག་ལྟ་དགོས། ད་འདིའི་ནང་ལ་ཆི་ཟིག་གི་གོ་རྒྱུ་ཡོད་ནི་རེད་ཟེར་ན་དག་ད་མིའི་རིགས་ཀྱི་ལོ་རྒྱུས་ཀྱི་ཐོག་ལ་ད་འགྲེལ་བཤད་འདྲ་མི་འདྲ་སྣ་མང་སྣ་ཚོགས་པ་དག་རྒྱག་མྱོང་ནི་རེད། དག་ད་འཇིག་རྟེན་གྱི་ཁམས་ཟེར་གྱི་འདི་ཡིན་ན་སྔོན་དུ་ད་ཡོད་ནི་དག་འགྲེལ་བཤད་རྒྱབ་ནི་དེ་ཚོ་ནང་ལ། ད་ང་ཚོ་ནང་ཆོས་ཀྱི་ནི་དག་དེ་མདོ་ཕལ་པོ་ཆེ་ལེའུ་དགུ་བ་གི་ནང་ལ་དེ་ནས་གསུངས་པ། དག་ད་དེ་བས་ཡག་ཟིག་ཕལ་ཆེར་དག་ཡོད་ས་མ་རེད། ད་སྔ་མ་དེ་འདྲ་མི་འདྲ་མང་བོ་ཟིག་དག་བཤད་མྱོང་ནི་རེད། དག་མུ་མཐའ་མེད་པའི་འཇིག་རྟེན་གྱི་ཁམས་རེད་ཟེར། ད་མུ་མཐའ་མེད་པའི་འཇིག་རྟེན་གྱི་ཁམས་འདི་ལ་དེ་ནས་སྔ་ཆོས་དག་དེ་ཡེ་ཤུའི་ཆོས་ལུགས་ཀྱི་ཡིན་ན་དག་ད་འཇིག་རྟེན་གྱི་དེ་ནས་ཁམས་དེ་དཀྱིལ་ཁུག་འདྲ་བོ་ལྟེ་བ་འདྲ་བོ་དེ་དག་འདི་ས་གོ་ལ་དེ་རེད། ས་གོ་ལ་དེ་འཛམ་བུ་གླིང་གི་དག་ལྟེ་བ་ཡིན། འཛམ་བུ་གླིང་མ་རེད། འཇིག་རྟེན་གྱི་ཁམས། འཇིག་རྟེན་གྱི་ཁམས་ད་འཛམ་བུ་གླིང་གཉིས་ཁ་ཁ་རེད། དེ་ལྟེ་བ་ཡིན་ཟེར་ཡི་ཁྱེད་རང་དེ་འདྲའི་དེ་བཤད་ནི་རེད། དང་དེ་ནས་དག་ཁོང་ཅག་ག་རྩོད་པ་ཡང་དག་མང་བོ་ཐུག་ནི་རེད། དག་དེ་ནས་རྗེས་ནས་ཚན་རིག་པ་རྣམས་ཀྱིས་དག་ད་ས་ཡི་གོ་ལ་དེ་དག་འདི་འཇིག་རྟེན་གྱི་ལྟེ་བ་མ་རེད་ཟེར་གཙོ་བོ་དེ་དེའི་ཐོག་ནས་ཐུག་སོང་ནི་རེད། དག་ཉི་མ་གི་དག་ས་གོ་ལ་ལ་དག་སྐོར་ར་རྒྱག་གི་ཡོད་དམ་མེད། ད་ས་ཡི་གོ་ལ་དེ་འཇིག་རྟེན་གྱི་དག་ལྟེ་བ་ཡིན་མིན་གྱི་ཐོག་ནས་དེ་ནས་དག་ཐུག་སོང་རེད། ངོ་མ་བཤད་ན་ཡེ་ཤུ་ཆོས་ལུགས་ཀྱི་དག་ཁོ་ཚོའི་དག་ད་རེས་ད་དེབ་གཅིག་མ་གཏོགས་པ་ཅང་ཡོད་ནི་མ་རེད། དག་ད་དེའི་ནང་ལ་ང་ཚོའི་དག་ཚིག་མཛོད་ཀྱི་ནང་ལ་དེ་མྱིང་ལ་ལྷ་ཆེམས་ཟེར་ནས་བསྒྱུར་ཡོད། ལྷ་ཆེམས་ཟེར་ན་ལྷ་ཡི་ཞལ་ཆེམས་ཟེར་གྱི་རེད། ལྷ་ཟེར་གྱི་དེ་འཇིག་རྟེན་བྱེད་པ་པོ་ལ་གོ་དགོས་ནི་རེད། དག་ལྷ་ཡི་ཞལ་ཆེམས་ཟེར་གྱི་པོ་རེད། ལྷ་ཆེམས་ཟེར་གྱི་དེ་ནས་བསྒྱུར་ཡོད། རྒྱ་གི་ཞིབ་འཇུག་ཟེར་དག་འོ་དེའི་ནང་ལ་དག་ད་བཤད་ཡོང་དུས་དེ། འཇིག་རྟེན་གྱི་དག་དེའི་ནང་བཤད་ཡོང་དུས་དེ་ངོ་མ་བཤད་ན་དེའི་ནང་ལ་དག་ད་ཉི་མ་གི་དག་སྐོར་ར་རྒྱབ་མ་རྒྱབ། ས་གོ་ལ་སྐོར་ར་རྒྱབ་མ་རྒྱབ་དེ་ཧ་ལས་པ་གསལ་བོ་ཟིག་ཡོད་ནི་མ་རེད་ཟེར་གི། དག་ད་དེ་གང་ལྟར་དེའི་དཔེ་ཆ་དེའི་ནང་ལ་དཔེ་ཆ་དེ་དག་ག་ས་ག་ན་ཡོད་གི། ད་ཡིན་ནའང་ད་དེ་ཞིབ་འཇུག་ཅིག་ཞིབ་གི་ཅིག་དག་ལྟ་རྒྱུ་ཅང་རེད་མ་ཐལ། ད་གང་ལྟར་དག་ཡེ་ཤུ་ཆོས་ལུགས་པ་རྣམས་གི་དག་ཁོ་ཚོ་གི་དག་ལྟ་བ་དེ་དེ་ཡིན་པའི་དབང་དུ་བྱས་ནས་དེ་ནས་དེ་དང་མི་མཐུན་པ་གི་དེ་ནས་ཚན་རིག་པ་ཚོ་ལ་དེ་རྩོད་པ་བརྒྱབ་ནས་དག་ད་འདྲ་མི་འདྲ་མང་པོ་ཟིག་བྱས་ནི་རེད། ད་དེ་འདིའི་ནང་ལ་ང་ཚོས་དག་ཆི་ལྟ་རྒྱུ་ནི་རེད་ཟེར་ནས་ཡིན་ན། དག་ད་ཧ་ར་ཐག་རིང་ལ་དག་བལྟས་བསྡད་ན་དག་སྐར་མ་ཚག་ཚག་དག་མང་བོ་ཟིག་དག་ད་རིག་འདུག་ཀྱོ་འདུག་ཀྱོ་ག་འདི་ང་ཞིག་གི་ནུབ་མོ་ནམ་མཁའ་ལ་བལྟས་ན་སྐར་མ་མང་པོ་མཐོང་ཡོད་ཀྱི་དེ་རེད་དག་དེ་ནས་འདི་ད་ཆི་ཟིག་དག་འདིའི་ནང་ལ་ཡ་མཚན་པ་ཟིག་ཆི་ཟིག་ཡོད་གི་ཟེར་ནས་ཡིན་ན། ད་འདིའི་ནང་ན་ད་ལྟ་ང་ཅག་གིས་དག་མཐོང་འདུག་གི་འདི་དག་འདིའི་འདྲ་པར་གི་ནང་ན་ཡིན་ན་འདྲ། ཡང་ན་ང་ཅག་གིས་དགོང་མོ་དག་ནམ་མཁའ་ལ་བལྟས་ན་འདྲ། དག་སྐར་མ་ཧ་ལས་པ་མང་བོ་ཟིག་མཐོང་འདུག་གི་འདི་ཚོ་ཐམས་ཅད་པོ་ང་ཅག་གིས་ཚང་མས་དག་བསམ་བློ་བཏང་ན་འདི་ད་ལྟ་བ་ཡིན་ཟེར་ཡོད་ནི་ར། ད་ལྟ་བ་ཡིན་བསམ་དགོས་ནི། ད་ལྟ་མཐོང་གི་ཡོད་བསམ། ད་ལྟ་གནས་བཞིན་པ་ཟིག་རེད་ཟེར། དཔེར་ན་ཉི་མ་དང་ཟླ་བ་གཉིས་ཀ་ཡང་ད་ལྟ་ཡོད་ནི་རེད། དེ་འདྲ་བ་ཟིག་གི་འདི་སྐར་མ་འདི་ཚོ་ཡང་ ད་ལྟ་དག་ཡོད་བཞིན་པ་ཟིག་རེད། དག་ང་ཚོའི་མིག་དག་ད་ལྟ་ཡོད་པ་ཟིག་མཐོང་གི་ཡོད་ནི་རེད་བསམ་མི་ཁྱེར་འོང་། ད་དེ་མོ་ཟིག་བསམ་དགོས་རེད། དག་འདི་ཚོའི་ནང་འདི་ན། འཇིག་རྟེན་འདི་དག་འཁྲུལ་བ་ཡིན་ཚུལ་དང་དག་ཆོས་ཐམས་ཅད་སྒྱུ་མ་རྨི་ལམ་ལྟ་བུ་ཡིན་ཚུལ་གི་དེ་མོ་གི་སྒྲུབ་བྱེད་ཀྱི་སྐོར་ཡང་འདི་མོ་ཟིག་འདིའི་ནང་ནས་ཡོང་ནི་རེད། དག་དེ་ཐོག་ཞིབ་གི་ཟིག་འདང་བརྒྱབ་ན། ད་ང་ཅག་གིས་དེ་བསམ་དགོས་ནི་རེད། ད་འོན་ཀྱང་དག་འདིའི་སྐར་མ་དེ་དག་ལ་ལ་དེ་དག་ང་ཚོ་དང་ཐག་ཉེ་པོ་ཡིན་ནི་རེད། དག་དེ་ཅན་པོ་དེ་ངོ་མའི་ད་ལྟ་ཡོད་ནི་གི་སྐར་མ་ཡང་ཡོད་ནི་རེད། ཚང་མ་ད་ལྟ་ཡོད་ནི་མ་རེད་ཟེར་གོ་ནི་མ་རེད། ཡིན་ནའང་འདིའི་ནང་ནས་དག་སྐར་མ་མང་བོ་ཟིག་དེ་ནི། ད་འདས་པའི་ལོ་དུང་ཕྱུར་མང་བོའི་གནས་སྐབས་ནས་རྩ་བ་ནས་མེད་པ་ཆགས་ཚར་ནས་ད་ལྟ་རྩ་བ་ནས་ཡོད་ནི་མ་རེད་ཟེར། དག་ལོ་དུང་ཕྱུར་མང་བོའི་སྔོན་ནས་མེད། ད་ལྟ་རྩ་བ་ནས་ཡོད་མེད་ནི་དེ་མོ་ཟིག་རེད། དག་གཞི་ནས་མེད་པ་རེད་ཚར་ནི་དེ་མོ་ཟིག་རེད་ཟེར། དེ་ནས་ད་གཞི་ནས་མེད་པ་རེད་ཚར་ན་ང་ཅག་གིས་དག་ད་ང་ཅག་གིས་དག་བྱ་ལུགས་ཀྱི་དབང་དུ་བྱས་ན་དག་ད་མིག་ཤེས་རྟོག་མེད་ཀྱི་དག་ད་ལྟ་བ་མཐོང་ཟེར་གོ་ནི་རེད། ད་རགས་རིམ་ཟིག་བྱས་ན། ཡིན་ནའང་ཞིབ་ཆ་ཁ་ཤས་བྱས་ན་དག་ད་འདས་པ། འགག་པ་ཐག་མ་དེ་དག་མཐོང་ཟེར་གོ་ནི་རེད། འགག་མ་ཐག་པ་ཡིན་དུས་གང་ལྟར་འདས་པ་ཡིན་དགོས་ནི་རེད། དག་ཡིན་ནའང་འགག་མ་ཐག་པ་དེ་རགས་རིམ་ཟིག་གི་དབང་དུ་བྱས་ན་ད་ལྟ་ཟིག་ཁ་སང་དང་དེ་རིང་སང་ཉིན་ལ་ལྟོས་ན་ད་ལྟ་བ་ཟིག་རེད། ད་ང་ཅག་གིས་མིག་ཤེས་རྟོག་མེད་ཀྱི་ད་ལྟ་བ་མཐོང་ཟེར་གོ་ནི་རེད། དེ་ཡིན་ཟིག་གི་ད་ང་ཅག་གིས་མིག་ཤེས་རྟོག་མེད་དེ་ལོ་དུང་ཕྱུར་མང་བོ་ཟིག་གི་དག་དེ་སྔོན་ནས་དག་ཡོད་ཀྱི་དེ་མཐོང་ཟེར་གོ་འདྲ་ཟིག་དེ་ནས་དག་ང་ཅག་གིས་མིག་ཤེས་རྟོག་མེད་མིག་འཁྲུལ་མེད་ཀྱི་མཐོང་བ་འདི་ཚད་མ་ཡིན་ཟེར་བ། ཚད་མ་ཡིན་ན་ད་ལྟ་ཡོད་པ། མ་འཁྲུལ་བ་ཆོས་གསུམ་ལྡན་ཡིན་དགོས་ནི་རེད། ད་ལྟ་ཡོད་པ། དེ་ནས་ད་འདི་ཆ་ག་ལོ་དུང་ཕྱུར་མང་བོའི་གོང་ནས་མེད་ཚར་ནི་ཟིག་དག་ད་མཐོང་ཡོང་གི་ཡོད་ན། དེ་ནས་དག་དེ་མངོན་སུམ་རེད་ཟེར་དགོས་ནི་རེད། མངོན་སུམ་ལྟར་སྣང་རེད་ཟེར་དགོས་ནི་རེད། ད་དེ་ནས་དེ་འདྲ་བ་ཟིག་གི་ནི་ད་ལོ་དུང་ཕྱུར་མང་བོ་ཟིག་གི་གོང་ན་ཡོད་ནི་དེ་ཆི་རིགས་མཐོང་ཁ་ཉན་ནི་རེད། ད་དེ་ཐོག་ལ་དག་དེ་བསམ་བློ་གཏང་དགོས་ནི་དེ་མོ་ཟིག་རེད། ད་དེ་ཐོག་མི་འདྲ་བ་ཆེ་ཤོས་ཤིག་ཏུ་དེ་ཐོག་ན་ཡོད་ནི་རེད། ད་དེ་དང་པོ་ཟིག་ག་དེའི་ཁྱེར་འོང་ན་དེ་མོ་ཟིག་རེད། ད་ཡིན་ན་ཞིབ་གི་ཞིག་བལྟས་དེ་ཐོག་ན་འགལ་བ་ཆེན་པོ་ཡོད་པ་ཆི་རེད་ཟེར་ན། ད་ང་ཅག་གི་མིག་གི་དེ་ནས་དག་གཟུགས་དེ་དག་མཐོང་དགོས་དུས་དེ་དཔེར་ན་དག་ད་ད་ལྟ་གི་དག་ཚན་རིག་པ་རྣམས་ཀྱིས་ཞིབ་འཇུག་མང་པོ་བྱས་ནས་དག་ད་ང་ཅག་གི་འོག་ལའང་བཤད་ནི་རེད། དག་མཐོང་དུས་ཆི་རིགས་མཐོང་གི་ཡོད་གི་ཟེར་ན། མིག་གི་དག་གཟུགས་མཐོང་དུས་དེ་འོད་དགོས་གོ་ནི་རེད། དེ་ང་ཅག་གི་ཚང་མ་དག་ཆ་གི་དག་ཡོངས་གྲགས་རེད། འོད་མཐོང་དགོས་ནི་རེད། འོད་རེད། དེ་ནས་འོད་དེ་རྡུལ་ཟིག་ཡིན་ཟེར་ཡོད་རེད། དག་དེ་ཚན་རིག་པ་ཟེར་ནས་ང་ཅག་གི་མངོན་པ་ནང་ན་འོད་དེ་རྡུལ་ཡིན་ཟེར་བཤད་ཡོད་ད། དེ་མོ་ཟིག་རེད། དེ་ཡིན་ན་དེའི་འོད་དེ་དག་དཔེར་ན་དག་མྱི་ཟིག་གི་དག་ད་འདི་མཐོང་། དཔེར་ན་ངས་འདི་དག་ད་ཅ་ཕོར་འདི་མཐོང་དགོས་ནི་ཡིན་ན། འོད་དེ་དག་ཚུར་ཡོང་ནས་འདི་ཅ་ཕོར་གི་ངོ་ལ་བརྒྱབ་པའི་ཁྱེར་འོང་། དེ་ཅ་ཕོར་གི་ངོ་ནས་འོད་དེ་དག་ཡར་འཕྲོས་ཡི་ད་ནི་མིག་གི་ནང་ལ་ཡོང་དུས། དེ་ནས་ད་གཟོད་མིག་གི་དག་ཧ་ཐ་མཐོང་འཇོག་ནི་རེད་ཟེར། དེ་ཟེར་འོང་ནི་རེད། དག་མིག་གི་དག་མཐོང་ལུགས་དེ་དེ་མོ་ཟིག་དགོས་ནི་རེད། ད་དེ་ཚོ་ཚང་མ་ག་དག་དག་ཅིག་ཨེ་ཡིན་ན་མ་ཡིན་ན་དེ་དོན་གི་ཐོག་ལ་དེ་ཡིན་དགོས་ནི་རེད། དག་དེ་ཡིན་པའི་གནས་ལུགས་དེའི་རྒྱུ་མཚན་དེ་གོ་ཚར་བའི་རྗེས་ནས་ད་པར་ཆས་ད་བརྙན་ལེན་ད་དེ་ཚོ་ཚང་མ་དེའི་རིག་པའི་གཞུང་ལུགས་དེ་ལ་བརྟེན་ནས་ལེན་ཡོང་ནི་རེད། ཚང་མ། དེ་རིག་པའི་གཞུང་ལུགས་དེ་ལ་བརྟེན་ནས་ལེན་ཡོང་དགོས་རེད། དེར་ཡིན་དུས་དེ་འོད་ཚང་མ་དག་འདིའི་ཐོག་བརྒྱབ་པའི་དེ་ནས་ཡར་ཡོང་དུས་དེ་ང་ཅག་གི་མྱིག་ནང་ལ། འོ་དག་དག་རེད། དག་མིག་གི་དྲ་བ་ཟེར་གྱི་ཟོ་གི་དག་དྲ་སྐྱི་ཟེར་གྱི་ཟོ། དེའི་ནང་ང་དག་འོད་དེ་བརྒྱབ་ད་འདི་དེ་ནས་མྱིག་དེ་དག་དག་མཐོང་གི་ཡོད་ནི་རེད། དག་འོད་དེ་འཛུགས་གི་འོད་དེ་འདིའི་ཐོག་བརྒྱབ་པའི་དེ་ནས་ཡར་ཡོང་བ་མྱིག་ནང་ཡོང་ཚར་དུས་དེ་ནས་དག་མྱིག་གི་ཧ་ཐ་མཐོང་གཏོང་རྒྱུ། དེ་མོ་ཟིག་ཡིན་དགོས་རེད། དག་ད་དེ་མོ་ཟིག་འདི་འོད་དེ་དག་རྒྱང་རིང་པོ་ཟིག་ནས་དག་ཚུར་ཡོང་དགོས་དུས་དེ། འོད་དེ་རིམ་པ་བཞིན་དུ་དག་ཡོང་དགོས་ནི་རེད། ནི་མ་དག་དེ་ཅིག་ཅར་དུ་ཡོང་ནི་མ་རེད། འོད་དེ་རིམ་པ་བཞིན་དུ་ཡོང་དགོས། དེ་རིགས་ཡིན་དུས། ད་འདིའི་སྐར་མ་ལ་ལ་དེའི་ཐག་རིང་ཐུང་ང་ཅག་གི་ས་གོ་ལ་གི་ཐག་རིང་ཐུང་དུ་བརྩི་དགོས་ན་ང་ཅག་གི་མྱི་གི་ནི་ལོ་དང་ཟླ་བ་ཟིག་གི་རྩིས་དེ་རྩ་བ་ནས་བརྩི་ཐུབ་གོ་ནི་མ་རེད། དེ་ཡིན་ན་དེ་རྩི་སྤྱད་ད་དག་ད་འདི་རྩི་སྤྱད་གི་དག་རྩིས་གི་དག་རྩིས་གཞི་གསར་བ་ཟིག་ཡོད་རེད། དེ་གང་རེད་ཟེར་ན་དེ་མྱིང་འོད་ལོ་ཟེར་གོ་རེད། འོད་ལོ་ཟེར། འོད་ལོ། གནའ་ང་ཅག་གི་དེ་ནས་དག་འདི་ལོ་80 ད་15་ཅི་རིགས་ཡིན་གྱི་དེ་མོ་ཟིག་གི་གོང་ལ་འདི་རིག་གནས་ཀྱི་འཛིན་གྲྭ་ལ་ངས་དེ་ཐ་ཚོད་ན་འདི་གནམ་རིག་གི་སྐོར་ཞིག་བཤད་དེ། དེའི་ནང་ལ་དེ་འོད་ལོ་དེ་དུས་ཚོད་དུ་ངས་ཁེ་དེ་ཁོང་རྣམ་པ་ཞིག་བཤད་ད་དེ་ཟེ་གཉིས་བཞག་ངས་དེ་ནོར་སོང་ནི་ཡིན་ན་ཁ་ནོར་ནི་ཆེ་མི་ཤེས། གང་ལྟར་དེ་འོད་ལོ་དེ་དག་མགྱོགས་ཚད་དེ་ཆི་མོ་ཟིག་ནི་རེད་ཟེར་ན། ད་ཆུ་ཚོད་1 ལ་སྐར་མ་60་ཐམ་པ། སྐར་མ་60་དེ་དག་བགོས་ཁྱེར་འོང་ན་སྐར་མ་རེ་རེ་ལ་སྐར་ཆ་60་ཐམ་པ་ཡོད་འདྲ། སྐར་ཆ་60་རེད། སྐར་མ་60་མ་རེད། དེའི་སྐར་ཆ་1་ཁེ་འདི་ཟིག་གི་ཡིན་ལ། དེ་འོད་དེ་ཆི་མོ་ཟིག་འགྱོ་ནི་རེད་ཟེར་ན། དེའི་སྐར་ཆ་1་གི་ཡིན་ལ་དེ་གི་དེ་ལེ་བར་དེ་གི་ཁྲི་ཚོ་30་ཐམ་པ་འགྱོ་ནི་རེད། དེ་གི་ལེ་བར་ཁྲི་ཚོ་30་ཐམ་པ། སྤྱི་ལེ་རེད་བོ། ལེ་བར་ཟེར་གྱི་མ། སྤྱི་ལེ་30། སྤྱི་ལེ་དེ་གི་དེ་ཁྲི་ཚོ་30་ཐམ་པ་འགྱོ་བོ་ནི། ངས་དེའི་ནང་38་ཡིན་ན་ཅིག་བྲིས་བཞག 30་ཐམ་པ་འགྱོ་བོ་ནི། ད་དེ་30་ཐམ་པ་རགས་ཟིག་ཡིན་ན་30་ཐམ་པ། ད་རུང་ཆུང་ཆུང་ཟིག་ན་29 ད་ཚེག་གཅིག་གཅིག་གཅིག་རེད། དེ་མོ་ཧ་ལས་པ་གི་མགྱོགས་པ་ཟིག་དེ་ཡིན་ནི། ད་སྐར་ཆ་1་གི་ནང་ལ་སྤྱི་ལེ་དེ་གི་དེ་འབུམ་ཐེར་གསུམ་འགྱོ་གི་དེ་བསམ་གྱིས་མི་ཁྱབ་པ་ཟིག་ར། དེ་འོད་དེ། དེ་དེ་འདྲའི་བོད་དེ་དེ་མོ་ཡུན་རིང་ཟིག་འགྱོ་དེ་མོ་མགྱོགས་པ་ཟིག་འདི་དེ་འདི་དེའི་བོད་དེ་དག་ད་ས་ཆ་འདི་ནས་ཧར་དེ་མོ་མགྱོགས་པ་འགྲོས་མགྱོགས་པ་ཟིག་གི་སྒོ་ནས་སོང་ནས་ལོ་གཅིག་ག་འབྱོར་དགོས་ས་གི་དག་ཡུལ་དེ། དཔེར་ན་ང་ཅག་གི་དག་ས་བྲིས་གི་ནང་ལ་དཔེར་ན་ཡུལ་གྱི་དུས་ཚོད་དང་། དེ་ནས་དག་ཡུལ་གྱི་ཆུ་ཚོད་དང་དག་དུས་ཀྱི་ཆུ་ཚོད་ཟེར་གཉིས་ཡོད་ནི་རེད། དག་དེའི་དུས་ཚོད་དེ་ནི་དག་ད་འདི་བོད་དེ་ནི་དག་ད་འདི་མོ་ཟིག་གི་དག་ད་ལོ་གཅིག་ག་དག་བུད་འབྱོར་དགོས་ས་ད་རེས་མགྱོགས་མི་མགྱོགས་དེ་མོ་མགྱོགས་པ་ཟིག་རེད་བ། དེ་ལོ་གཅིག་ག་འབྱོར་དགོས་ས་དེ་མོ་གི་ནི་དག་ད་དེ་ལ་བསམ་གྱིས་མི་ཁྱབ་པ་དག་ད་བརྩི་ན་ད་བརྩི་ཐུབ་ནི་རེད། ད་རྩིས་འཕྲུལ་གི་བརྩིས་ན་རྩིས་རྩ་རྩ་རེད། ད་དེ་མོ་ཡུན་རིང་ཟིག་ག་ད་དེ་ཀྱག་ཀྱིག་གི་དག་རྒྱང་རིང་བོ་ཐག་རིང་བོ་ཟིག་ར། དེ་མོ་ཟིག་གི་མ་བརྩིས་ན་བཤད་ན་འདིའི་འཇིག་རྟེན་ཟིག་གི་འདི་ཚོ་ཧ་ལས་པ་མཐའ་མེད་པ་མུ་མེད་པ་ཡིན་པའི་རྒྱུ་མཚན་གྱིས་རང་ང་ཅག་གི་ཅིག་ལོ་100་ཟིག་ད་1000་ཟིག་ད་དེ་མོ་ཟིག་གི་རྩིས་རྩ་བ་ནས་བརྩི་ཐུབ་ནོ། དེའི་བོད་ལོ་དག་བརྩི་དགོས་འདི། ད་དེའི་བོད་ལོ་དག་བརྩིས་ཁྱེར་འོང་དུས་དེ། དེ་ནས་དག་འདི་སྐར་མ་ལ་ལ་དུ་ད་ང་ཅག་གི་བར་ལ་ས་གོ་ལ་གཉིས་ཀྱི་བར་དེ་ལ་དག་བོད་ལོ་དག་ད་རེས་འབུམ་ཐེར་ད་ནི་དག་བྱེ་བ་མང་བོ་ཡོད་ནི་དེ་མོ་རེད། དག་དེ་རིགས་ཡིན་དུས་དེ་འདི་ཧུ་ནས་དག་སར་ཡོང་དགོས་འདུག་གམ་སར་ཡོང་ང་ཅག་གི་འདི་མིག་ནང་ཐོན་དུས། སྐར་མ་གང་གི་འོད་དུ་ང་ཅག་གི་མིག་ནང་ཐོན་དུས་དེ་ནི་ལོ་ས་ཡ་བྱེ་བ་མང་བོ་སོང་ཚར་རེད། དག་ན་ཟིག་གི་དོན་དག་ཆི་ག་རེད་ཟེར་ན་ཧུ་ནས་སར་ཡོང་ང་ཅག་གི་མིག་ནང་བརྒྱབ་དུས་ད་ང་ཅག་གི་ཧ་དམ་མཐོང་འཇོག་ག་དེ་ན་ཁིར་གེ་བསྡམས་པ་འདྲ་བོ་འོད་འབྱུང་ས་འདྲ་བོ་རྩ་བ་ནས་མེད་པ་ན་གི་ཆགས་ཚར་རེད། ལ་གཞི་ནས་ཡོད་མ་མེད་པ་རེད། དཔེ་དེ་བཞིན་དུ་དཔེར་ན་ང་ཅག་གི་མྱིག་གི་དག་ལྟ་ན་ནངས་མོ་ཡར་ལངས་དུས་དག་ཉི་མ་ལ་ལྟ་ན་ང་ཅག་གི་ཚང་མས་ང་ཚོ་ཚང་མ་གི་ད་ལྟའི་ཉི་མ་དེ་མཐོང་གི་ཡོད་བསམ་ནི་རེད། ཡིན་ན་ཉི་མ་གི་འོད་དེ་ཉི་མ་ཡོད་ས་དེའི་ཐོག་ནས་ས་གོ་ལ་ཐོག་ཡོང་དགོས་ན་སྐར་མ་བརྒྱད་དགོས་འོ་ནི་རེད། སྐར་མ་བརྒྱད། དེ་འདྲ་ཡིན་དུས་དེ་ང་ཅག་གི་དག་ད་རེས་མིག་གི་ཉི་མ་ནམ་མཐོང་ན་དག་སྐར་མ་བརྒྱད་ཀྱི་སྔོན་གི་དག་ཉི་མ་དེ་མ་གཏོགས་པ་ད་ལྟའི་ཉི་མ་ཟིག་མི་མཐོང་བའི་ཁྱབ་ཟེར་བ་རེད། དག་ད་ལྟའི་ཉི་མ་རྩ་བ་ནས་མཐོང་ཁ་མི་ཉན། ཆི་རེད་ཟེར་ན་ཉི་མའི་འོད་འདི་མ་ཐོན་གི་བར་དུ་ང་ཅག་གི་མིག་ནང་ཉི་མ་ཤར་ཁ་ཉན་ནི་མ་རེད། ཉི་མའི་འོད་འདི་ཐོན་དགོས་ན་དག་སྐར་མ་བརྒྱད་དགོས་འོ་ནི་རེད། དེ་རིགས་ཡིན་ན། དག་འདི་ང་ཅག་གི་ནངས་མོ་ཉི་མ་རི་མགོ་ནས་ཡར་བུད་ཡོང་གི་ཉི་མ་དེ། ད་དག་ངོ་མ་བཤད་ན་དག་རི་མགོ་ནས་བུད་ཡོང་གི་སྐབས་ཀྱི་ཉི་མ་དེ་མ་རེད་ཟེར། དག་དེ་ཐམ་ཡོད་ན་སྐར་མ་བརྒྱད་ཀྱི་སྔོན་གྱི་ཉི་མ་དེ་རེད་ཟེར། ད་ད་ལྟའི་ཉི་མ་དེ་ང་ཅག་གི་ཞིག་མཐོང་། ད་ལྟའི་ཉི་མ་དེ་མཐོང་དགོས་ན་ད་ཕྱོགས་ཚིག་སྐར་མ་བརྒྱད་ཀྱི་རྗེས་སུ་དེ་ནས་ད་ལྟའི་ཉི་མའི་ཐོག་གི་འོད་འདི་ཐོན་ཡོང་རེད། དེ་དུས་ང་ཅག་གིས་མཐོང་རྒྱུ་མ་གཏོགས་པ་དེ་མཐོང་ནི་མ་རེད་ཟེར། དེ་ཡིན་དུས་འོད་ཚང་མ་དག་དེ་མོ་ཡིན་དགོས་ནི་རེད། དག་ད་འོད་དྲུག་གི་འོད་དེ་འདི་ད་འོད་ཐག་ཉེ་པོ་ཆ་ག་ད་ཅིག་ཧ་ལས་པ་མྱུར་ཆེ་སོང་བའི་སྟོབས་ཀྱིས་ཅིག་ཅིག་ཧ་གོ་རྒྱུ་ཡོད་ནི་མ་རེད། དེ་རིགས་འདས་པ་དེ་གཉིས་ཀ་གོ་རིམ་ཟིག་ཡག་གི་བསམ་རྒྱུ་བོ་རྩ་བ་ནས་ཧ་གོ་ནི་མ་རེད། ཡིན་ནའང་དོན་གྱི་ཐོག་ནས་འོད་ཐག་རིང་པོ་ཡིན་དུས་དེ། འོད་ཟེར་གྱི་དེ་དེ་མོ་ཐག་རིང་བོ་ཟིག་ཡོང་དགོས་དུས་དེ་ད་ང་ཚོ་དག་དེ་འདི་མྱིག་ནང་ཐོན་དུས་དེ་མོ་ཟིག་རེད་ཟེར། ད་དག་ཆི་ཟིག་ཧ་གོ་ནི་རེད་ཟེར་ན། ང་ཅག་གི་དེ་ནས་དག་འཁྲུལ་བ་གཅིག་ཏུ་དག་ང་ཅག་གི་དངོས་པོ་ཚང་མ་ད་ལྟ་ཡོད་པ་ཡིན་བསམ་ནས་དག་བསྡད་ཡོད་ཀ། ཡིན་ནའང་དངོས་པོ་ལ་ལ་ཟིག་རྩ་བ་ནས་མེད་པ་ང་ཅག་གིས་མེད་པ་ཡོད་པར་བཟུང་ནས་བསྡད་ཡོད་ཀྱི་མ་གཏོགས་པ་དོན་གྱི་ཐོག་ལ་དངོས་པོ་ཁོ་རང་མེད་པ་སོང་བསྡད་ཡོད་ནི་དེ་མོ་ཟིག་རེད་ཟེར། དེ་གོ་རྒྱུ་ནི་དེ་འོད་དེ་དཔེར་ན་མར་མེ་ཟིག་གི་དག་འོད་ཟིག་དག་འབར་བཞག་ན། དེ་ནས་མར་མེ་གི་འོད་དེ་ཐག་རིང་ཟིག་ཡོད་ནི་ཟིག་གི་མྱིའི་དག་མྱིག་ནང་ག་འགྱོ་དགོས་ན་འོད་དེ་ཧར་འགྱོ་དགོས་ན། དག་འོད་དེ་ད་དེའི་ཐག་ཉེ་པོ་དེ་མི་རང་མར་མེ་གི་མྱིག་གི་མཐོང་ས་དེ་མོ་ཟིག་ཅིག་ག་གོ་རྒྱུ་ཡོད་མ་རེད། ད་ཧ་ལས་པ་ཐག་རིང་ཟིག་འགྱོ་དགོས་ཁ་ཅིག་ད་མར་མེ་འདི་ཁིར་གེ་ད་ཆུ་ཚོད་ཕྱེད་ཀ་ཆུ་ཚོད་1་གི་ད་འགྱོ་བ་དག་འོད་དེ་ད་རུང་ཡང་འགྱོ་གི་དུ་ཡོད་ནི་རེད། དེ་འོད་དེ་མར་མེ་མེད་ཀྱི་རེད་ཚར་ནི་རེད། ད་མར་མེ་གི་འོད་དེ་ཧར་འགྱོ་གི་དུ་ཡོད་རེད། ད་རུང་འགྱོ་གི་ཡོད་ནི་རེད། ད་ཧུ་མྱི་གི་མྱིག་ནང་ང་ཐོན་དུས་མྱི་གི་མྱིག་ནང་ང་མར་མེ་མཐོང་བཞག་རེད། མར་མེ་མཐོང་དུས་ཧུ་ན་མར་མེ་ངོ་མ་བོ་ད་རྩ་བ་ནས་འགག་ཚར་ནི་རེད། ད་མར་མེ་གཞི་ནས་ཡོད་ནི་མ་རེད་ཟེར། ད་དེ་འདྲ་བོ་ཟིག་གི་ང་ཅག་གི་སྐར་མ་ཁྱ་ཐར་ཐར་མཐོང་རྒྱུ་འདི་ཚོའི་ནང་ནས་མང་ཆེ་བ་ཟིག་གཞི་ནས་ཡོད་ནི་མ་ན་ཞིག་མེད་ཀྱི་རེད་ཚར་ནི་རེད་ཟེར། ན་ཡོད་ནི་མ་རེད། ང་ཅག་གི་མཐོང་རྒྱུ་དེ་དག་འདས་པ་འོ་དེ་དེ་འདྲའི་དག་དེ་མཐོང་གི་ཡོད་ནི་རེད་ཟེར་ཡི་ད་ནི་དེ་མོ་ཟེར་ནི་རེད། ད་དེ་མོ་གི་དག་བཤད་ལུགས་དེ་དག་ང་ཅག་གི་དག་ནང་ཆོས་གི་ནང་ན་དེ་མོ་ཡི་ཞིབ་ཆ་ཡི་བཤད་ལུགས་དེ་ཡོད་ནི་མ་རེད། དག་ད་ཁྱེད་རྣམ་པ་ང་ཅག་གི་མངོན་པ་དང་འདི་ཚོ་གི་ནང་ལ་གཅིག་བྱས་ན་ནི་ང་ཅག་གི་དག་ད་རེད་ད་ཚད་མའི་ནང་ནས་བཤད་ཡོང་དུས་དག་དབང་ཤེས་རྟོག་མེད་ཀྱི་ད་ལྟ་བ་མཐོང་བ་ཟེར་གི་འདུག་གོ་འདྲི། ཡང་ད་ལྟ་བ་ཅན་པོ་དག་གཅིག་བྱས་ན་ནི་སྐད་ཅིག་གཅིག་གི་སྔོན་དུ་འགག་ཚར་ནོ་རེད་ནི་དེ་འདི་ནི་འདས་པ་ཟིག་ཡིན་དགོས་འདྲི། འདས་པ་མཐོང་གི་ཡོད་འདྲི་ཟེར། ད་དེ་མོ་ཟིག་ཧ་ན་འདི་ཆ་ག་བཤད་ཀྱི་ཡོད་ནི་མ་རེད། ད་འདིའི་ནང་ནས་དེ་མོ་ཟིག་ཨ་གོ་ཟིག་ཡིན་ན་དེ་ང་ཅག་གི་དག་ཁས་བླངས་ཆོག་ནི་རེད། དག་ཁས་བླངས་ཆོག་ནི་རེད། དག་ང་ཅག་ག་རྩ་བའི་རྩ་བ་གལ་ཆེ་བོ་ཟིག་ཅིག་ཡོད་གི། བཅོམ་ལྡན་འདས་གི་ང་ཅག་གི་དབུ་མ་འཇུག་པའི་རང་འགྲེལ་གི་ནང་ལ་དག་དེ་སློབ་དཔོན་ཟླ་བ་གྲགས་པའི་ལུང་ཟིག་དྲངས་ཁྱེར་འོང་ད་ནི་དག་ད་གང་འཇིག་རྟེན་ན་ཡོད་པར་འདོད་པ་དེ་ནི་ངས་ཀྱང་ཡོད་པར་འདོད་ལ། གང་འཇིག་རྟེན་ན་མེད་པར་འདོད་པ་དེ་ནི་ངས་ཀྱང་མེད་པར། འཇིག་རྟེན་པ་ང་དང་ལྷན་ཅིག་ཏུ་རྩོད་དེ། ང་འཇིག་རྟེན་དང་ལྷན་ཅིག་མི་རྩོད་ཟེར་གྱི་ལུང་ཟིག་ཡོད་ད་དེ། ལུང་དེ་དག་ད་རེས་ལུང་མང་བོ་ཟིག་གི་ནང་ལ་ཡོད་གི། དག་ད་དེ་ལུང་སྡེ་བཞི་ཟེར་ཁྱེར་འོང་། ད་ལྟ་ང་ཅག་གི་བོད་གི་ནང་ལ་མང་བོ་ཟིག་འགྱུར་ཡོད་ནི་མ་རེད། དེ་ཉན་ཐོས་ལུང་སྡེ་བཞི་དེའི་ནང་ན་ལུང་རྟག་བདུན་ཟེར་གྱི་ཡོད་གི། ལུང་རྟག་བདུན། དེའི་ལུང་རྟག་བདུན་ཟེར་གྱི་དེའི་ནང་ན་དག་ད་ གཞུང་ཐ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 ུང་དེ་མོ་དེབ་མ་གཉིས་གསུམ་ཅན་འདྲ་དེ་མོ་མདོ་ཟིག་ཧ་ལས་པ་མདོ་སྟོང་ཕྲག་མང་ཟིག་གི་དེ་ནང་ལ། མདོ་སྟོང་ཕྲག་མོ་དེ་རྒྱ་ཡིག་གི་ཐོག་ལ་ཡོད་ནི་རེད། དེ་བོད་གི་ཐོག་ལ་དེ་ཡོད་ནི་མ་རེད། བོད་སྐད་གི་ཐོག་ལ་བོད་སྐད་གི་ནང་ལ་ཡིན་ན་དེ་འདི་ང་ཆོ་གི་བཀའ་ཆོས་གི་ནང་ལ་ཡིན་ན་དེ་ལུང་དག་ལྡན་གི་ནང་གི་དེ་གཞུང་གཅིག་རེ་གཉིས་རེ་ཡག་གི་ད་ཅི་བཞི་བཞི་བཞི་ལྔ་དྲུག་དྲུག་བདུན་དེ་མོ་ཟིག་ཡོད་ན་ཐང་དེ་མོ་ཟིག་གི་ནི་མི་དེ་ཆ་ཚང་བ་དེའི་ནང་ན་ཡང་དེ་ཡག་གི་དེ་རྒྱ་ཡིག་གི་དེ་གི་ཐོག་ཏུ་བརྗེས་ནས་དེ་གི་ད་རེས་ད་སིང་ག་ལ་ནས་དེ་གི་འདི་པཱ་ལི་ཅན་པོ་དེ་སྐད་དང་གཉིས་ཀ་བསྡུར་རེ་ཁྱེར་འོང་ཞུ་དག་མང་བོ་ཡིན་ནི་དེ་མོ་མདོ་ཡོད་ནི་རེད། དེ་གི་དེའི་ནང་ལ་བཅོམ་ལྡན་འདས་ཀྱིས་དེ་གསུངས་པ་གི་ད་ང་འཇིག་རྟེན་དང་ལྷན་ཅིག་ཏུ། འཇིག་རྟེན་ང་དང་ལྷན་ཅིག་ཅིག་རྩོད་ཀྱི་ངས་འཇིག་རྟེན་དང་ལྷན་ཅིག་ཏུ་མི་རྩོད་ཟེར་གྱི་དེ་ཡོད་གི། དེ་ནས་དེ་གི་མི་ནུས་ཐེག་པ་ཆེན་པོའི་མདོ་ད་ལྟ་ང་ཞིག་གི་བོད་གི་ནང་ན་ཡོད་ཀྱི། དཔེར་ན་འདི་མྱང་འདས་ཆེན་པོའི་ནང་ན་ཡང་དེ་ཡོད་གི། མྱ་ངན་ལས་འདས་པ་ཆེན་པོའི་མདོ་ནང་ལ་དེ་ཧ་ལས་པ་གལ་ཆེན་པོ་ཅི་རེད་ཟེར་ན། ད་འདི་དཔེར་ན་རྣམ་གཞག་འདི་ལྟ་བུ་ཟིག་དེ་ཡིན་ན་ད་ང་ཞིག་གི་ནང་ཆོས་ཁས་ལེན་གྱི་རེད་ཁས་ལེན་གྱི་མ་རེད་ཟེར་ན། དེ་དུས་དེ་གི་ཆི་ཟེར་དགོས་འདྲ་ཟེར་ན། གང་འཇིག་རྟེན་ན་ཡོད་པར་འདོད་པ་དེ་ངས་ཀྱང་ཡོད་པར་འདོད་ཟེར། གང་འཇིག་རྟེན་ན་མེད་པར་འདོད་པ་དེ་ནི་ངས་ཀྱང་མེད་པར་འདོད་ཟེར་དུས་ད་ནི་དེ་གི་དེའི་ཐ་ཚོད་ན། འཇིག་རྟེན་གྱི་དེ་གི་ད་རེས་ད་རིགས་པ་ཡང་དག་གི་དེ་གི་གྲུབ་ནི་དེ་ཚོ་ཐམས་ཅད་པོ་བཅོམ་ལྡན་འདས་ཡང་ཁོང་གི་དེ་གི་ཁས་ལེན་ན་སོང་འདྲ། དེ་རིགས་ཡིན་དུས་ང་ཆོ་གི་ཡང་དེ་གི་དེ་ལྟ་བུའི་རྣམ་གཞག་དེ་ནང་ཆོས་ཀྱི་ནང་ལ་མེད་ནའང་དེ་གི་ཁས་བླངས་བཞག་ན་དེ་གི་ཆོག་གི་ནོ་དེ་རེད། ད་ཧ་ལས་པ་ང་ཆོ་གི་ནང་ཆོས་དེ་གུ་ཡངས་པོ་ཡིན་ནི་རེད། དེ་གི་ད་མ་ཡིད་ཆེས་ཀྱི་དེ་གི་ཆོས་ལུགས་གཞན་པ་ཆོ་གི་ནང་ལ་དེ་མོ་མེད་ནི་སྟོབས་ཀྱི་ནི་དེ་གི་ད་ཧ་ལས་པ་གི་དཀའ་ལས་དཀའ་ཁག་ཆེན་པོ་དེ་གི་ཚོར་འོང་ནི་རེད། ད་ལྟ་འདྲ་བོ་ཡིན་ན་ད་ནི་དེ་གི་ད་ཡ་ཧ་ཡི་རིག་པ་གཅིག་དེ་གི་བསྡུར་རེ་ཁྱེར་འོང་ད་ནི་ཁིར་གཉིས་ཐོག་ཟིག་དགོས་ན་ད་ཧ་ལས་པ་གི་དཀའ་ལས་ཁག་པོ་རེད། དེ་གི་ཆོས་ལུགས་གཞན་པ་ཆ་གམ་ད་ང་ཆོ་གི་ནང་ཆོས་འདྲ་ཟེར་ན་གང་ནས་གང་ནས་གཏུག་དགོས་ན་དེ་གི་རང་རང་གི་དེ་གི་གཏུག་ཤེས་ནས་བཟུང་སྟེ་གཏུག་ཆོག་ཆོག་རེད། དེ་གི་རྩ་བ་ནས་ཞེད་སྣང་ཟིག་རྩ་བ་ནས་མི་དགོས། ད་ཚན་རིག་དང་གཏུག་དུས་ད་ཅིག་མི་དཀའ་བོ་དཀའ་བོ་བསམ་གྱི་འདྲ་བོ་རྩ་བ་ནས་དགོས་འོང་ནི་མ་རེད། དེ་ཡིན་དུས་དེ་ང་ཆོ་གི་ནང་ཆོས་ཁས་བླངས་ན་ཆོག་ནི་རེད་ཟེར། དེ་དང་དེ་རིགས་ཀྱི་མང་བཟོ་ནི་རེད། ནང་ཆོས་ནང་ན་གསལ་ཁ་མེད་ན་འོ་དེ་ཡིན་ཟེར་ང་ཆོ་ཁས་བླངས་བཞག་ན་ཆོག་གི་ཟེར། ད་རུང་དེས་ང་ཆོ་ག་ནང་ཆོས་ལ་རོགས་ཟིག་ཆི་ཟིག་ཡིན་ནི་རེད་ཟེར་ནས་ན། དེ་བདེན་འཛིན་དེ་འཛིན་པ་ཐམས་ཅད་པོ་དེ་ད་དོན་ལ་མ་གནས་པ་ཡིན་པ་དེ་དེའི་དེ་ཕྱོགས་གཅིག་ཁ་ཚང་མ་རེད། ད་ཕྱོགས་གཅིག་དཔེ་ཟིག་དེའི་དེ་བཤད་ནི་རེད། ད་ང་ཆོ་གི་ནམ་མཁའི་ནང་གི་སྐར་ཚོགས་ཐམས་ཅད་པོ་ཚང་མ་ལ་བདེན་འཛིན་ཡོད། ད་ལྟ་ཡོད་བསམ་མི་ད་འོ་ན་ར། ད་ལྟ་ཡོད་བསམ་མི་ད་འོ་དེ་དོན་གི་ཐོག་ན་ད་རྩ་བ་ནས་མེད་ནི་ཏག་ཏག་ཡིན་གོ། དེ་དེ་ཤེས་སོང་དུས་འོ་ད་དེ་དོན་གི་ཐོག་ལ་ད་རུང་ཡང་འོག་ནས་མར་བཤད་ཀྱང་དེ་དེ་བས་ཡང་ཟབ་ཟབ་བཤད་ཀྱི་ཡོད་ནི་རེད། དོན་གི་ཐོག་ང་ཆོ་གི་མིག་གི་མཐོང་རྒྱུ་རྣ་བའི་ཐོས་རྒྱུ་གཉིས་ཀ་མ་གཏོགས་ཧ་ན་ཆེ་བོ་ཟིག་མེད་ནོ། དེ་གོ་ཡི་ཁྱེར་འོང་དུས་དེ་རིགས་ཡིན་དུས་དེ་ད་འཇིག་རྟེན་གི་ཁམས་འདི་འདི་མོ་ཟིག་རེད། དེ་ནས་འཇིག་རྟེན་གི་ཁམས་འདི་ལ་ད་འགྲེལ་བཤད་ཅིག་རྒྱབ་ཁྱེར་འོང་དུས་དེ། ད་རུང་ཡིན་ན་ཚན་རིག་པ་ཡིན་ན་འདི་འཇིག་རྟེན་གྱི་ཁམས་འདི་ན་ཆི་ཟིག་ཡོད་ཚུལ་རྩ་བ་ནས་ཤེས་གི་ཡོད་ནི་མ་རེད། འདིའི་མཐའ་དེ་གང་ཟིག་ན་ཡོད་ད་དེ་ག་ལ་འདིར་མཐའ་ཟིག་ཡོད་ནི་མ་རེད། དེའི་རྒྱུ་མཚན་གྱིས་གཅིག་གཅིག་ཤེས་ཡོད་ནི་མཐའ་ཤེས་ཡོད་ནི་མ་རེད། དབུས་ཤེས་ཡོད་ནི་མ་རེད། གཅིག་གཅིག་ཤེས་ཡོད་ནི་མ་རེད། སྤྱིར་འཇིག་རྟེན་གྱི་ཁམས་ཟེར་གྱི་དེ་འདི་མོ་གི་ནི་དེ་གི་ད་འདི་མོ་ཡིན་གི་ཡོད་ནི་རེད། དེ་གི་ད་འདི་ཚོ་ཐམས་ཅད་པོ་དེ་གི་དེ་རྒྱང་མཐོང་དེ་གི་ཧ་ལས་པ་གི་རྒྱང་མཐོང་དེ་གི་ཆེན་པོ་དཔེར་ན་འདྲུད་འཁོར་ལྟ་བུ། དེ་མོ་ཆེ་ཆུང་གི་རྒྱང་མཐོང་ད་རུང་དེ་ལས་ཆེ་བ་རྒྱང་མཐོང་ལས་ཡི་ད་ནི་དེ་ཧ་ར་ནམ་མཁའི་ཁམས་བར་སྣང་ལ་དེ་མངགས་ཡི་ད་དེ་ནམ་རྒྱུན་པར་ཏག་ཏག་བླངས་ཡི་འགྱོ་འོང་ནི་རེད། དེ་འདི་དེ་མོ་གི་པར་བླངས་འོང་ནོ་དེ་རེད། དེ་འདྲ་མི་འདྲ་གི་པར་ལེན་ཐུབ་གོ་ནི་རེད། དེ་གང་གི་པར་བླངས་ཡི་ཚང་མ་སར་མྱི་ས་ཡི་གོ་ལ་ཐོག་སར་བསྐུར་འོང་གོ་ནི་རེད། དེ་དེའི་པར་བླངས་གི་ད་ནུ་སྐོར་གི་པར་འདྲ་མི་འདྲ་མང་བོ་ཡོད་ནི་རེད། ད་ཡིན་ནའང་ཚང་མ་འདི་མོ་འདྲ་འདྲ་ཏག་ཏག་མ་གཏོགས་པ་ད་ལྟའི་བར་དུ། དེའི་ནང་ན་ཅིག་དབུས་ཟེར་གྱི་མཐའ་ཟེར་གྱི་ད་འཇིག་རྟེན་ཡོད་མི་ཡོད། སྐྱེ་འགྲོ་གཞན་ཡོད་མི་ཡོད། ད་དེ་མོ་གི་སྐོར་ལ་ཅིག་ཅིག་དེ་ཆོད་ཙིག་ཤེས་ཡོད་ནི་མ་རེད། ད་རུང་དེ་མོ་རེད། དེ་ནས་དེ་གི་ད་དེ་འགྲིག་རེད། དེ་འཕྲོ་འདི་ལ་དེ་གི་སྔ་མ་དེ་གི་ཡང་ད་མིའི་རིགས་ཀྱི་དེ་གི་ཚབ་བྱེད་སྤྱད་ཀྱི་དེ་གི་ད་སྐར་མའི་ཐོག་དེ་གི་མི་དང་ནི་མི་སྐྱེས་པ་ཕོ་མོ་དང་ནི་དེ་འཕྲོ་དེ་གི་མིའི་རིགས་ཀྱི་ཅ་ལག་ག་ལ་གང་འཚམ་རེ་བཞག་ནས་དེ་གི་ཕར་དེ་གི་བཏང་ངེ་ད་ནི་དེ་གི་སྐར་མའི་ཐོག་ན་མི་གཞན་པ་ཡོད་མེད་དེ་ཆ་ག་ལ་འབྲེལ་བ་དེ་གི་བྱེད་ཚུལ་གི་དེ་གི་དེ་མོ་བཏང་ནས་དེ་གི་ལོ་ཀྱག་ཀྱག་གི་བཅུ་ཕྲག་ལོ་60་70་རེད། དེ་གི་ད་རུང་ཡང་སར་ལན་ཅི་ཡང་ཐོན་ཡོད་ནི་མ་རེད། ཨོ་དེ་མོ་རེད། དེ་གི་ན་ནིང་ཟིག་ལ་དེ་གི་ད་དེ་གི་འདི་དེ་མོ་གི་འཕྲིན་བརྡ་ཟིག་དེ་གི་ཐོན་བྱས་གི་དེ་སྐར་མ་གཞན་པའི་ཐོག་གི་མི་ཟིག་གི་འཕྲིན་བརྡ་རེད་ཟེར་བཤད་ནི་རེད། ད་དེ་ཡིན་མིན་ཅིག་ཅིག་གོ་བོ་མ་རང་འཕྲིན་བརྡ་ཟིག་མི་འདྲ་བ་ཟིག་དེ་གི་གོ་བཞག་ནི་ཙམ་མ་གཏོགས་པ་ཅིག་ཤེས་ཡོད་ནི་མ་རེད། དེ་མོ་ཟིག་རེད། ད་གི་དེ་འཇིག་རྟེན་གི་ཁམས་ཟེར་གྱི་འདི་ད་ང་ཆོ་གི་འོག་ནས་ད་གི་འདི་འཇིག་རྟེན་གི་ཁམས་ལ་མཐའ་མེད་ཀྱི་འདི་ད་ང་ཆོ་གི་ནང་ཆོས་གི་ལྟ་བ་རེད། ད་འདི་གཉིས་ཀ་གཅིག་གི་ལོག་ལྟ་བ་རེད། ད་མཐའ་མེད་ཀྱི་དེ་མཐའ་ཡོད་ཀྱི་དེ། འདི་ད་གི་དུས་རབས་16་པ་གི་གནས་སྐབས་ན་ནི་ད་གི་ད་འདི་ཡེ་ཤུ་ཆོས་ལུགས་ད་ཁིར་ཆ་ག་ཐུག་གི་ཁྱེར་འོང་ད་ནི་ད་གི་ད་ས་གོ་ལ་གི་ཉི་མ་ལ་ད་གི་སྐོར་ར་རྒྱབ།